མ་མཇལ་ཡི་རིང་ད་ང་དྲ་རྒྱ་ཐོག་ལ་ཞེ་དྲག་སླེབས་ཐུབ་མ་སོང་ར། ཚང་མ་ལ་དགོངས་དག་ཞུ་གི་ཡིན། ད་ང་རང་གིས་ག་རེ་བཤད་དགོས་བསམ་ཟེར་ན། ཁ་སང་ཕྱི་ཟླ་9་པའི་ཚེས་1་ལ་ང་རང་གི་ཤེལ་དཀར་རེད་བ། ཤེལ་དཀར་དང་སྟབས་བསྟུན་ནས་ཨ་ནི་ང་རང་གི་རྒྱ་ཡིག་དེ་ཆུང་ཆུང་ཞིག་བཟོས་རེད་བ། དེ་ཆུང་ཆུང་ད་ང་ཚོ་རྒྱ་ཡིག་སྦྱང་མཁན་དེ་ཚོ་ལ་ཆེད་དུ་རེད་བ། ད་དེ་གཙོ་བོ་དེ་ག་འདྲ་འགྲོ་གི་རེད་ལབ་ཟེར་ན། ང་རང་ཡི་གེ་ལ་ཨ་ནི་མི་དེ་ཚོ་ལ་ད་ཡི་གེ་ལ་དེ་ག་ས་སོ་སོ་ལ་བློ་གཏད་མེད་དེ་ག་ས་སྦྱང་ལ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། དེ་མི་ཆ་ནས་ད་སོ་སོ་གི་གོམ་ཐུབ་ཐུབ་ཅིག་སོ་སོ་གི་འཇོན་ཚད་དཔག་ཚད་ཅིག་ཡོད། དེ་ཆུང་ཆུང་ཞིག་བཏོན་ཡོད་རེད། ད་དེ་དེ་བཏོན་ནས་ལ་ད་ང་ཚོ་ཟླ་བ་གཅིག་འགྲོ་དགོས་མ་རེད་ར། ཕྱི་ཟླ་8་པའི་ཏ་རིག་27་ལ་ང་ཚོ་གི་དེ་དེ་བཏོན་རྒྱུ་ར། ད་ལྟ་དེ་ཨ་ནི་ཚང་མ་རྫོགས་ར་ཆགས་སོང་ར། ཨ་ནི་ཚང་མ་ཐུགས་རྗེ་གནང་། ང་ལ་རྒྱབ་སྐྱོར་དང་དེ་འདྲ་སྤྲད་པ་ར། ཨ་ནི་ངེད་ཀྱིས་ད་དུང་ཅིག་ག་རེ་ལབ་དགོས་བསམ་སོང་ལབ་ན། ད་ཉི་མ་ཁ་ཤས་ཀྱི་རྗེས་ལ་ང་རང་གི་བརྩམས་ཆོས་རྒྱུ་གི་དེབ་ཅིག་ཡོད་རེད་བ། དེ་དེབ་མགོ་ནས་མར་མཇུག་མི་ཤེས་ང་རང་གི་ཡུ་ཊུབ་ནང་བསླབ་ཀྱི་ཡིན་རེད་བ། ག་ཅི་ལབ་ན་ཁ་ཤས་ཡར་དེབ་ཉོས་ན་ཡང་རྒན་ལགས་རག་གི་མི་འདུག་འདྲ་བོ་ལབ་ཀྱི་འདུག་ཨ་ནི་དེ་མི་ཆ་ནས་ང་རང་གི་ཡུ་ཊུབ་ནང་ལོགས་ལ་དེབ་དེ་ཆ་ཚང་ངས་བསླབ་ཀྱི་ཡིན་རེད་བ། ཨ་ནི་སོ་སོ་ཡང་དེབ་དེ་ཡང་བསྐྱར་དགོས་ངེས་དང་ཨ་ནི་སོ་སོ་ངོས་ནས་ཡང་རྒྱ་ཡིག་སྦྱང་འདོད་པ་ཡོད་མཁན་དེ་ཚོ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་བྱེད་ལབ་ཀྱི་ཡིན་རེད་བ། ཨ་ནི་ངེད་ཀྱི་ཡུ་ཊུབ་མིང་དེ་ག་རེ་རེད་ལབ་ཟེར་ན་མཁའ་འགྲོ་ཨོན་ལའིན་ཀི་ལཱ་སི་ལབ་ཀྱི་འདུག་ར། དེ་ནང་འགྲོ་བ་ཡིན་ན་སྔོན་མ་ནས་ངས་སློབ་ཚན་མང་པོ་བསླབ་ཀྱི་ཡོད་རེད་བ། འོ་དེ་མུ་མཐུད་ནས་ཨ་ནི་འགྲོ་དགོས་རེད་ལབ་ཀྱི་ཡིན་རེད་བ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བར་ལ་ང་ལ་རྒྱབ་སྐྱོར་དང་ཨ་ནི་སྤྲད་པ་བཀའ་དྲིན་ཆེ་ཞུ།